སྤྱི་ཚོགས་ཞབས་ཞུའི་ལས་དོན་ནི་ཧ་ཅང་རིན་ཐང་བྲལ་བའི་ལས་དོན་གལ་ཆེན་ཞིག་ཡིན་པ་དང་། ལྷག་པར་ད་ལྟའི་རྙོག་འཛིང་ཆེ་བའི་དུས་སྐབས་འདིར་དེ་ལྟ་བུའི་ལས་དོན་ནི་གལ་གནད་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ཕྱི་ལོ་2007ནས་བཟུང་སྤྱི་ཚོགས་བདེ་དོན་གྱི་ཕྱག་ལས་ནང་ཞུགས་ཏེ། ཡར་རྒྱས་དང་མཐུན་རྐྱེན་ཞན་པའི་ཡུལ་ལུང་ཁག་ཏུ་ཟས་གོས་སོགས་ཀྱི་མཐུན་འགྱུར་དང་། ལྷག་པར་ཡུལ་ལུང་དེ་དག་གི་བྱིས་པ་ལོ་ན་ཆུང་བ་རྣམས་ལ་སློབ་སྦྱོང་གི་གོ་སྐབས་ཐོབ་རྒྱུར་གནད་འགག་གཟིགས་ཏེ། བདེ་ལེགས་Children's Foundation འམ་བདེ་ལེགས་སློབ་ཕྲུག་ཐེབས་རྩ་གསར་འཛུགས་གནང་མཁན་ཨ་རིར་གནས་བཞུགས་རྒན་ཐུབ་བསྟན་དོན་ཡོད་ལགས་དང་ལྷན་དུ། ཉེ་ལམ་ཐེབས་རྩ་དེ་ཉིད་ཀྱི་གོ་སྒྲིག་གི་འོག་ནུབ་རིའི་ས་ཁུལ་དུ་རིན་མེད་ཀྱི་ཐོག་ནས་མིག་གི་སྨན་བཅོས་ལྟ་སྐྱོང་གི་ལས་གཞི་སྤེལ་བའི་སྐོར་ལ་ཆེད་སྒྲིག་ཞུས་པའི་ལས་རིམ་གསན་གཟིགས་གནང་རོགས་གནང་། Wow. ནོར་བུའི་རླུང་འཕྲིན་ཁང་གིས་ཨ་ནི་ང་ལ་ད་ལྟ་དེ་ཉེ་ཆར་ངེད་ཀྱི་ཨ་གི་བལ་ཡུལ་གྱི་ས་མཚམས་ནོར་བུའི་ས་སྒོ་དེ་ལ་ད་མིག་གི་ལས་འཆར་དེ་བརྩམས་པ་དེ་ལ་བཀའ་མོལ་ཚིག་རྐང་ཁ་ཤས་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ལགས་མིག་ཡག་པོ་མཐོང་དེ། མཐོང་འདུག་ད་བདུན་ཕྲག་གཅིག་ལ་གསལ་རུ་གསལ་རུ་འགྲོ་གི་རེད་ཟེར་ལོ། ཐམས་ཅད་སེམས་ཁྲལ་མ་བྱེད་ཨ། སང་ཉིན་ཡག་རུ་ཡག་རུ་འགྲོ་གི་རེད། ད་ལྟ་འདི་ལས་གཞི་འདི་ངེད་ཀྱི་ད་ལྟ་ཚར་བཞི་པ་དེ་རེད། ངེད་ཀྱི་ད་ལྟ་མིག་གི་ལས་འཆར་དང་པོ་བརྩམས་ས་དེ་ད་ལོ་4ཙམ་ལ་ལ་དྭགས་ལ་སྡོད་དུས་འགོ་དང་པོ་བཙུགས་ས་དེ་ལ་དྭགས་ལ་བྱས་པ་ཡིན། ལ་དྭགས་ལ་བྱེད་དུས་ཙམ་པ་དེ་རྒྱལ་པོ་ར་ཅིག་ཞེ་པོ་གལ་ཆེ་ཐུབ་མ་སོང་། དང་པོ་འབྲོག་པ་ཡོད་ས་ལ་ལྟ་ག་འགྲོ། ཨ་ནི་དེ་འདྲ་ལ་མིག་སྨན་དང་མིག་ཤེལ་དང་ཨ་ནི་དེ་འདྲ་ཁྱེར། ཨ་ནི་དེ་ནས་ཨེམ་ཆི་གཉིས་ཙམ་ཅིག་ཁྲིད་ནས་དེ་འདྲ་ལྟ་ག་ཕྱིན་པ་ཡིན་པ། ཨ་ནི་དེ་དུས་ང་ཚོར་བ་བྱུང་སོང་། དེ་འདྲ་གྲོང་གསེབ་ཁག་དང་ཡ་གི་ཧི་མ་ལ་ཡའི་རི་རྒྱུད་ཁག་ལ་རྒན་འཁོགས་ཚོ་ལ་མིག་གི་དཀའ་ངལ་ཞེ་པོ་འདུག་བསམ་ས་རེ་ཚོར་བ་བྱུང་སོང་། ཨ་ནི་ད་དེ་རྗེས་ལ་ཨ་ནི་ངེད་ཀྱིས་ད་མིག་གི་ལས་འཆར་ཅིག་བརྩམས་ཐུབ་ན་ཡག་པོ་འདུག་གྲོང་གསེབ་ཁག་ལ་དཔེ་དཀའ་ངལ་འདུག་བསམ་ས་དེ་འདྲ་བྱུང་དུས། ཨ་ནི་2023ལ་ང་ད་ལྟ་རྒྱ་གར་ལྷོ་ཕྱོགས་ད་ལྟ་མེན་པ་དེ་ཟེར་ས་བོད་པའི་གི་གཞིས་ཆགས་ནང་ཁུལ་ལ་ད་ལྟ་ང་ཚོ་གི་བོད་གཞུང་གི་འཕྲོད་བསྟེན་ལས་ཁུངས་དང་འབྲེལ་བ་བྱས་ནས་ཨ་ནི་གཞིས་ཆགས་དེ་ནང་ལ་མིག་གི་ལས་འཆར་མིག་གཤག་བཅོས་བྱེད་ཀྱི་ལས་འཆར་དེ་བརྩམས་པ་ཡིན། ཨ་ནི་དེ་ཡག་པོ་རེ་ཅིག་བྱུང་སོང་། ཨ་ནི་དེ་རྗེས་ལ་ད་ཁ་སང་2024ལ་ཨ་ནི་ང་ལ་ད་ལྟ་དེ་ཙུམ་དང་ནུབ་རི་ཟེར་ས་གི་ལུང་པ་ཕྱོགས་ནས་ཨ་ནི་མི་ཚོ་གིས་ང་ལ་རེ་བ་རེ་ཞིག་བརྒྱབ་ནས་ད་ང་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཡོད་བསྡད་ཡིན་ཙང་ང་ལ་ཕ་ནི་ཚོ་རེ་བ་རེ་ཞིག་བརྒྱབ་ནས་ཨ་ནི་ཁོང་ཚོ་གི་གྲོང་གསེབ་པ་ཚོ་དང་ག་རེ་གསུང་གི་འདུག་ཟེར་ན། ཨ་ནི་རྒན་དོན་ཡོད་ལགས་དེ་འདྲའི་གོ་སྐབས་རག་ན་ཨེམ་ཆི་དེ་འདྲའི་ཁྲིད་ནས་ང་ཚོ་ལུང་པ་ལ་ཡོང་རོགས་བྱེད་དང་ཟེར་དེ་འདྲའི་གསུང་མཁན་བྱུང་སོང་། ཨ་ནི་ང་2024ལ་ད་ལྟ་མིག་གི་ལས་འཆར་དེ་ཙུམ་ལ་བརྩམས་པ་ཡིན། ཨ་ནི་དེ་ཕན་ཐོགས་ཡག་པོ་ཅིག་ཡོད་པ་མཐོང་ནས་ཨ་ནི་ད་ལོ་ང་ད་ནུབ་རི་ལ་འདི་འདྲ་ཅིག་བཅར་བ་ཡིན། བདེ་ལེགས་སློབ་ཕྲུག་ཐེབས་རྩའི་གོ་སྒྲིག་དང་མཐུན་འགྱུར་གྱི་འོག་ནས་ད་བར་ཧི་མ་ལ་ཡའི་རི་རྒྱུད་དང་བོད་མིའི་གཞིས་སྒར་ཁག་ཅིག་ཏུ་མིག་གི་སྨན་བཅོས་ལྟ་སྐྱོང་གི་ལས་གཞི་སྤེལ་བའི་ཁྲོད། ད་རེས་ནུབ་རི་ས་ཁུལ་དུ་ས་གནས་མང་ཚོགས་ཀྱིས་དེ་སྔ་ནས་འབོད་སྐུལ་ཞུས་པ་ལྟར་ཆེད་ཕེབས་ཀྱིས་ས་གནས་མང་ཚོགས་70ལྷག་ལ་མིག་གི་སྨན་བཅོས་གནང་འདུག། ད་ལོ་ནུབ་རི་ལ་འགྲོ་དུས་ཙམ་པ་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་ད་ལྟ་དེ་བལ་ཡུལ་གྱི་ཨེམ་ཆི་མིག་གི་ཨེམ་ཆི་སྐད་གྲགས་ཆེན་པོ་ཌོག་ཊར་སན་དུབ་རུ་ཝིད་ཞུ་མཁན་ཁོང་ལ་སྐྱབས་འཇུག་ཞུ། ཁོང་གིས་ཞལ་བཞེས་གནང་། ཨ་ནི་ཁ་སང་ད་ཕྱི་ཟླ་4པའི་གི་ཏ་རིག་15 16 17ལ་ཨ་ནི་ང་ཚོ་ནུབ་རི་ལ་འགྲོ་ནས་ཉི་མ་དང་པོ་དེ་ལ་མི་50གི་གཤག་བཅོས་བྱས་པ་རེད། ད་མིག་འགྲིབ་དེ་གཤགས་པ་རེད། ཨ་ནི་ཉི་མ་གཉིས་པ་དེ་ལ་མི་22ནས་རྩ་གསུམ་ཅིག་བྱས་པ་རེད། དེ་ནང་ལ་ཨ་ནི་སྤོ་གཅིག་མིག་ལོང་བ་ཆགས་ནས་མིག་གཉིས་ཀ་ཁྱོན་བསྡོམས་པའི་ཉི་མ་གཉིས་རིང་ལ་མི་72ལ་མིག་འགྲིབ་དེ་གཤག་བཅོས་བྱེད་ཐུབ་པ་བྱུང་སོང་། ཚང་མ་ལ་དཔེ་མཐའ་འཁྱོལ་བ་ཡག་པོ་བྱུང་སོང་། དེའི་ནང་ལ་ད་ལྟ་སྤུ་གུ་ལོ་2བྱེད་མཁན་ཅིག་མིག་གཡོན་པ་དེ་མིག་ལ་ད་ཀན་སར་ཟིན་ནས་ཨ་ནི་མིག་གཅིག་མིག་ཡ་གཅིག་སྐྱོན་ཤོར་ཤག། ད་དེ་ཨེམ་ཆི་གིས་ཟེར་ན་ད་ཡི་གེ་སྤུ་གུ་དེ་ཡི་གེ་ལ་གྲོང་གསེབ་ལ་མིག་གཤག་བཅོས་བྱེད་ཀྱི་ཆ་རྐྱེན་ཚང་གི་མི་འདུག་མར་རྒྱལ་ས་ལ་ཁྲིད་དགོས་འདུག་དེ་མིན་བྱས་ན་སྤུ་གུ་དེ་སྲོག་ལ་ཉེན་ཁ་འདུག་ལབ་ནས་ང་སྤུ་གུ་དེ་དང་ཨ་མ་དེ་ང་ཚོ་མཉམ་དུ་མར་རྒྱལ་ས་ལ་ཁྲིད་ཡོང་ཡིན། ད་ལྟ་སྐབས་སུ་བའི་ཨ་མ་དང་བུ་མོ་སྤུ་གུ་གཉིས་དེ་ད་ལྟ་བལ་ཡུལ་རྒྱལ་ས་ལ་ཡོད་རེད། ཨ་ནི་སྨན་ཁང་རང་གིས་ད་གཤག་བཅོས་བྱས་བྱས་དེ་མིག་དེ་ཕར་བཀོག་ནས་མིག་རྫུན་མ་ཅིག་བསྒར་དགོས་རེད། དེ་མ་གཏོགས་ཅིག་གི་མིག་གི་ན་ཚ་དེ་གི་རྐྱེན་པས་ཨ་ནི་སྤུ་གུ་དེ་སྲོག་ལ་སྐྱོན་ཡོང་གི་རེད་ཟེར་ནས་ཨེམ་ཆི་ལགས་ཀྱིས་འདི་འདྲ་གསུངས་ནས་ང་ཚོ་སྤུ་གུ་དེ་མར་ཁྲིད་ནས་སྨན་བཅོས་བྱེད་ལ་མར་ཁྲིད་ཡོད། སྐབས་དེར་མིག་གི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཙམ་མིན་པར་ས་གནས་མང་ཚོགས་ལ་མཁོ་བའི་མཆོད་རྫས་ཁག་དང་ཟས་གོས་སོགས་ཀྱི་མཐུན་འགྱུར་ཡང་གནང་ཡོད་ཅིང་། ས་གནས་དེར་སྐྱོད་སྐབས་འགྲོ་ལམ་ཐད་དེ་ཙམ་གྱི་མཐུན་རྐྱེན་ཡག་པོ་མེད་པར་ལུས་པོར་ངལ་བ་ཕྲན་བུ་འཕྲད་ཀྱང་མང་ཚོགས་ཀྱི་གནས་སྟངས་དང་སེམས་ཚོར་ལ་གཞིགས་ཏེ་སེམས་པའི་ནང་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཞིག་བྱུང་ཞེས་གསུང་གི་འདུག། དེ་དེ་ཞོར་ལ་ང་ཚོ་གི་ད་མིག་གཤག་བཅོས་བྱས་དང་རོགས་པ་བྱས་ཙམ་མ་ཡིན་པ་དེ་ཚང་མ་ང་ཚོ་རིན་མེད་ཐོག་ལ་བྱས་པ་རེད། ང་ཚོ་དེ་ཨ་རི་ནས་ང་ཚོ་གི་ཕ་མི་མང་ཚོ་ལ་མིག་ཤེལ་ཁྱེར་བ་ཡིན། མིག་ཤེལ་འདི་འདྲའི་གི་ད་ཡི་གེ་ཀློག་ཡས་ཀྱི་མིག་ཤེལ་300་ཐམ་པ་ཁྱེར་བ་ཡིན། ཨ་ནི་གངས་ཀྱི་དང་ཉི་མ་གི་ལ་གོན་ཡས་ཀྱི་མིག་ཤེལ་དེ་མིག་ཤེལ་150་ཙམ་ཅིག་ཁྱེར་བ་ཡིན། ཨ་ནི་དེ་ཚོ་ཚང་མ་ཕར་བཀྲམ་པ་ཡིན། ད་ཡི་གེ་གྲོང་གསེབ་ཁག་ལ་མི་མང་དེ་ཚོ་དཔེ་ད་ཆོས་ལ་དད་པ་ཆོས་སེམས་ཅན་ཡིན་ཙང་ཨ་ནི་སྐྱོ་པོ་བྱས། ཨ་ནི་ཁོང་ཚོའི་ཆེད་དུ་ལ་ང་ལོ་སྔོན་མ་གསུམ་ལ་འགྲོ་དུས་དོ་སྣང་བྱུང་སོང་། ཨ་ནི་ཁ་ཅིག་གིས་མ་ཎི་ཁྱེར་བསྡད་མཁན་ལག་པ་ལ་ཕྲེང་བ་ཁྱེར་བསྡད་མཁན་མ་ཎི་ཁྱེར་བསྡད་མཁན་མ་ཎི་དེ་ཚོ་མགོ་ཏོ་ཁོ་ལ་མ་ཁོ་ལ་དེ་འདྲ་འདུག་རོ། དེ་འདྲ་ལ་ལྟ་ནས་ངས་ད་ལོ་མ་ཎི་ལག་སྐོར་བོད་ནས་བཟོ་རྒྱུ་མ་ཎི་ལག་སྐོར་70་ཐམ་པ་ཁྱེར་བ་ཡིན། ཤེལ་གྱི་ཕྲེང་བ་300་ཐམ་པ་ཁྱེར་བ་ཡིན། ཨ་ནི་སྤུ་གུ་ལ་སྤྲད་གྲོང་གསེབ་ཀྱི་སྤུ་གུ་ལ་སྤྲད་ལྷམ་གོག་ཆ་100་ཁྱེར་བ་ཡིན། ཨ་ནི་སྤུ་གུ་གི་དུག་ལོག་250་ཁྱེར་བ་ཡིན། ཨ་ནི་200་སྔོན་ལ་ཡ་གྲོང་གསེབ་ལ་ཡ་སྔོན་ལ་བཏང་ནས་སློབ་གྲྭ་ཚོ་ལ་སྤྲད་བྱས། 50་དེ་སོ་སོ་མཉམ་དུ་ཡ་དོ་པོ་ནང་ལ་ཁྱེར་ནས་ཨ་ནི་ལམ་ཁ་ལ་ཤིག་གི་ཤིག་གི་སྤྲད་གི་སྤྲད་གི་བྱས་ནས་ཨོ་དེ་འདྲ་འགྲོ་བ་ཡིན། ཨ་ནི་ང་ཚོ་གི་མི་ཚང་40་ལ་རེ་ཤན་སྤྲད་པ་ཡིན། འབྲས་ཀི་ལོ་25 25། ད་ལི་ཀི་ལོ་15 15། ཨོ་དེ་འདྲས་སྤྲད་པ་ཡིན། ཨ་ནི་མི་མང་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་དཔེ་མ་སྲིད་དགའ་པོ་བྱུང་ནས་ང་ལ་བླ་མ་ག་ནས་ཕེབས་པ་ཟེར་དེ་འདྲ་ལབ་ཀྱི་འདུག་ར། ཨ་ནི་ཐུགས་རྗེ་ཆེ་ཨ་ཟེར་དེ་འདྲ་ལབ་ཀྱི་འདུག་ར། དཔེ་དགའ་པོ་བྱུང་སོང་། ད་ང་ཚོ་ཡ་ཁྱེར་དང་ཉོ་ཡས་ད་ཁྱད་པར་མི་འདུག་དེ་ཡ་གི་ཁྱེར་དེ་ལ་དཔེ་དཀའ་ངལ་བྱུང་སོང་། ཨ་ནི་ཀཏ་མན་ཌུ་ནས་ཡ་གི་ལམ་ཁ་མ་རྫོགས་བར་དུ་ལ་མོ་ཊ་ནང་ལ་ཆུ་ཚོད་12་འགྲོ་དགོས་འདུག་ཨ་ནི་མོ་ཊ་དེ་ཚོ་གོང་ཆེ་བ་ཞིག་འདུག་ཨ་ནི་དེ་ག་ལ་དེ་ནི་ང་ཚོ་རྟ་དྲེལ་ལ་དབོར་དགོས་འདུག་རྟ་དྲེལ་ལ་མང་པོ་འཁྱེར་ཐུབ་ཀྱི་མི་འདུག་རྟ་དྲེལ་རེ་ལ་ཀི་ལོ་40་ལབ་ཀྱི་འདུག་ཕར་ཕྱོགས་20་དང་ཚུར་ཕྱོགས་20། ཀི་ལོ་20 20་དེ་འདྲ་བྱས་ནས་ཀི་ལོ་40་འཁྱེར་དགོས་འདུག་ཡ་གི་སླེབས་དུས་ཙམ་པ་འབྲས་གྲོ་ཞིབ་ཡིན་ན་འདྲ་ཅ་ལག་གང་དང་གང་ཡིན་ན་རིན་པ་དེ་ལྡབ་ལོག་ཤོར་འགྲོ་གི་འདུག་ད་དེའི་སྐབས་དུ་ལ་ང་ཚོ་གི་ཡ་འགྲོ་མཁན་མི་ག་ཚོད་ཡོད་ཞུ་ན། ད་ལྟ་དེ་ཌོག་ཊར་བསམ་གྲུབ་རུ་ཝེད་ཁོ་རང་གི་ཊིམ་ངོས་ནས་མི་བརྒྱད་དགུ་ཙམ་ཅིག་ཡོད་ས་ཡོད། ང་ཚོ་མི་18 20་ཙམ་ཡོད་ས་ཡོད་ཁྱོན་བསྡོམས་པས། དེ་མཉམ་དུ་ནེ་པལ་གྱི་འགྲོ་སྟངས་རེ་བྱས་ནས་ཡང་གའིཌ་ལམ་སྟོན་པ་དེ་འདྲའི་ཁྲིད་དགོས་འདུག་འདི་ས་མཚམས་ཁག་ལ་ཡིན་ཙང་། ཨོ་དེ་འདྲ་བྱས་ནས་ང་ཚོ་18 19་ཙམ་ཅིག་ཡོད། ཨ་ནི་ང་ཚོ་ཡ་གི་ཉི་མ་ཡར་འགྲོ་ཡས་ཉི་མ་གསུམ་ཙམ་འགོར་གྱི་འདུག་མར་ཡོང་ཡས་ཉི་མ་གསུམ་ཙམ་འགོར་གྱི་འདུག་ཉི་མ་གཅིག་དེ་མོ་ཊ་ནང་ལ་ཀཏ་མན་ཌུ་རྒྱལ་ས་ནས་ཉི་མ་ཉིན་མཚན་མོ་ཊ་ནང་ལ་ཆུ་ཚོད་12་ཙམ་ཅིག་འགྲོ། དེ་ནས་ང་ཚོ་ཉི་མ་གཅིག་དང་ཕྱེད་ཀ་ཙམ་ཅིག་ཡར་འགྲོ་དགོས་འདུག་གོམ་པ་བརྒྱབ་ནས་འགྲོ་དགོས་འདུག་ལམ་ཁ་ཡོད་མ་རེད། ཨ་ནི་དཔེ་དཀའ་ལས་ཁག་པོ་འདུག་ཡིན་ན་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་། ཡ་གི་སླེབས་ནས་སོ་སོ་གཟུགས་པོའི་ངོས་ནས་དཀའ་ལས་ཁག་པོ་ཆགས་པ་ཡིན་ན་སེམས་པ་ངོས་ནས་དཔེ་སྐྱིད་པོ་རེ་ཅིག་བྱུང་སོང་། ད་དཀའ་ངལ་ཆེ་ཤོས་དེ། མི་དེ་ང་ཚོ་བོད་རིགས་བྱས། མི་སེར་དེ་ནེ་པལ་གྱི་མི་སེར་བྱས། ཨ་ནི་ད་ཕ་བོད་ཀྱི་ས་མཚམས་ལ་མ་སླེབས། མར་རྒྱལ་ས་ཕྱོགས་ལ་མ་སླེབས་པ་བྱས། བལ་པོ་གཞུང་གིས་ཞེ་པོ་ཅིག་ལྟ་རྟོག་བྱེད་མ་ཐུབ། ང་ཚོ་སྐྱབས་བཅོལ་གཞུང་གིས་ཡི་གེ་ཕྱེ་བ་ལ་མ་སྙོབ་པ་བྱས། གང་ཟེར་ན་མི་སེར་དེ་བལ་པོ་གི་མི་སེར་ཆགས་བསྡད་ཡིན་ཙང་མི་དེ་བོད་པ་བྱས། ཨ་ནི་ནང་པ་བྱས། དེ་འདྲ་བྱས་ན་ཕར་བྱེད་རྒྱུ་མ་རག་ཚུར་བྱེད་མ་ཐུབ། དེ་འདྲ་ཟེར་ནས་ད་དེ་མི་རབས་ཆ་ནས་ད་ལོ་མང་པོ་ཆགས་ཡོད་ས་རེད་དེ། ད་འཛུགས་སྐྲུན་ཁྱོན་ནས་བྱེད་རྒྱུ་མ་རག་དེ་འདྲ་བྱེད་མ་ཐུབ། ཨོ་དེ་འདྲ་ལྷག་དེ་ནས་དཔེ་དཀའ་ངལ་ཞིག་འདུག་དེ་འདྲ་ལ་ང་ཚོ་གི་ད་སྨན་བཅོས་ལྟ་སྐྱོང་བྱེད་པ་དང་མིག་ལྟ་སྐྱོང་བྱེད་པ་དང་སྤུ་གུ་ལ་སློབ་ཡོན་དེ་འདྲ་སྤྲད་ཐུབ་པ་ཡིན་ན། དེ་འདྲའི་ས་ཁུལ་དེ་འདྲ་ལ་རོགས་རམ་ཏོག་ཙམ་བྱེད་ཐུབ་པ་ན་དཔེ་ཕན་ཡོན་ཆེན་པོ་འདུག་བསམ་བསམ་ར་ཅིག་བྱུང་སོང་ང་རང་ཡིན་ན། ང་ཚོ་ད་ལྟ་ལྡི་ལི་སློབ་ཕྲུག་ཐེབས་རྩ་ཟེར་ང་རང་གི་ཚོགས་པ་ཅིག་ཡོད་རེད། ཉམ་ཐག་རོགས་སྐྱོར་ཚོགས་པ་ཅིག་ཡོད་རེད། དེའི་ནང་གི་སློབ་ཕྲུག་མང་ཆེ་བ་ད་ཡི་གེ་ནུབ་རི་དང་ཙུམ་དང་ཨ་ནི་ཚེ་རོགས་དང་མུ་སི་ཐང་དང་དོལ་པོ་དང་ཟེར་མཁན་དེ་འདྲས་ཀྱི་སྤུ་གུ་རིགས་དེ་རེད། དེ་ཚོ་ལ་མི་སེར་དེ་ནེ་པ་ལི་མི་སེར་བྱས། རང་བཙན་ལབ་དེ་དེ་འདྲས་མེད་པ་བྱས། ནེ་པ་ལི་གཞུང་གིས་དེ་འདྲའི་རོགས་རམ་ཞེ་པོ་ཅིག་བྱེད་མ་ཐུབ་པ་བྱས། དེ་འདྲས་ལྷག་བསྡད་མཁན་དེ་དཀའ་ངལ་ཡོང་མཁན་དེ་དཔེ་མང་པོ་འདུག་བྱས་ཙང་ཀ་དེ་རིང་ང་ཚོ་ཡ་གིར་འགྲོ་ནས་དེ་འདྲའི་རོགས་རམ་བྱེད་ཐུབ་དེ་དཔེ་མ་སྲིད་དགའ་པོ་བྱུང་། སེམས་པ་ཡང་སྐྱོ་པོ་རེ་ཅིག་བྱུང་། སེམས་པ་སྐྱོ་དགོས་དེ་གང་ཡིན་ཟེར་ན་མི་མང་མང་པོ་ཅིག་དེ་འདྲ་ཅིག་ལྷག་བསྡད་ཤག་ཨ་བསམ་བསམ། ད་ལྟ་གི་དུས་ཚོད་ལ་བྱེད་ཐབས་མེད་ནས། ཨ་ནི་ད་རྒན་གོག་དེ་ཚོ་སྙིང་རྗེ། ཕྱུ་པ་ཡིན་ནའི་དཔེ་རས་སྐྱོགས། ཨ་ནི་ལྷན་པ་སྒང་ལ་ལྷན་པ་ཡོད་བསྡད་མཁན། ལྷམ་གོག་འདྲ་གོན་ཡོད་ན་ལྷམ་གོག་དེ་ཚོ་རས་ཀྱི་ལྷམ་གོག་ཡིན་པ་བྱས་ལ་ལྷམ་གོག་མཛུབ་གུ་དེ་ཚོ་མར་ཕྱི་ལོགས་ཐོན་བསྡད་མཁན། ཨ་ནི་སྤོ་ཡིན་ན་འདྲ་རྨོ་ཡིན་ན་འདྲ་ཕྱུ་པ་ཐང་ཐང་གོན་ཡོད་མཁན་དཔེ་དཀོན་པོ་འདུག་ཨ་ནི་སྤུ་གུ་དེ་ཚོ་ཡིན་ན་སློབ་སྦྱོང་གང་ཡང་མེད་པ་བྱས། དེ་འདྲའི་ལྷག་བསྡད་ནས་དཀའ་ངལ་མང་པོ་འདུག་ཨ་ནི་དེ་ཚོ་ལ་བལྟ་དུས་ཙམ་པ་སྙིང་རྗེ་ཨ་བསམ་བསམ་རེ་ཅིག་བྱུང་སོང་། ཨ་ནི་སེམས་པ་དགའ་དགོས་དེ་ནི་ང་ཚོ་ད་གྲྭ་པ་ཅིག་ཡིན་པའི་ཆ་ནས་ཨ་ནི་ད་སོ་སོ་ལ་གང་ཡང་མེད་ན་ཡང་བསྡད་ས་ཕྱི་རྒྱལ་ལ་བསྡད་ཡོད་རེད་པ་ལ། ཨ་ནི་ཕྱི་རྒྱལ་བསྡད་ཡོད་ཙང་སོ་སོ་ལ་གོ་སྐབས་ཅིག་ཡོད་རེད། ཁོང་ཚོ་ལ་གོ་སྐབས་ཡོད་མ་རེད། དེ་གོ་སྐབས་ཟིན་ནས་ཡ་གི་ལ་རོགས་པ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་ཕན་ས་ཅིག་ལ་ཕན་གྱི་འདུག་པ་བསམ། ཁྲ་ལ་ཕྲན་བུ་ཅིག་བྱེད་ཐུབ་སོང་པ་བསམ་བསམ་རེ་ཅིག་གི་བྱས་ནས་སེམས་པ་ཡང་སྐྱིད་པོ་རེ་ཅིག་བྱུང་། ཅིག་ད་ང་ཚོ་གི་གྲྭ་པའི་གི་བྱེད་དགོས་ལས་ཀ་དེ་དེ་ཚོ་རེད། གང་རྒྱ་ཆེ་ཆེ་དང་གང་མང་མང་ཅིག་བྱེད་དགོས་ཀྱི་འདུག་དེ་ང་ཚོ་ཞེ་པོ་བྱེད་ཐུབ་ཀྱི་ཡོད་མ་རེད་པ། སྐྱབས་མགོན་རིན་པོ་ཆེ་རྟག་པར་ཅིག་གསུངས་བསྡད་དགོས་རེད། ལྷ་བཞེངས་ཡ་དང་དགོན་པ་བཞེངས་ཡ་རྐྱང་རྐྱང་མ་བྱས་པ་བྱས། ཨ་ནི་དེ་སྤྱི་ཚོགས་ལ་ཞབས་ཞུ་དེ་ཞུ། སྐྱོ་པོ་གི་སྤུ་གུ་ཚོ་ལ་ཤེས་ཡོན་ལ་རོགས་པ་དེ་བྱེད་ཐུབ་ན་ཟེར་ནས་སྐུ་མདུན་གྱི་བཀའ་སློབ་མང་པོ་ཕེབས་ཡོད་རེད། ད་ང་ཚོ་གི་ཞེ་པོ་ཅིག་སྐུ་མདུན་གྱིས་གསུངས་པ་ནང་བཞིན་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁྲ་ལ་ཕྲན་བུ་ཅིག་སྐུ་མདུན་གྱི་བཀའ་དགོངས་ནང་བཞིན་ང་ཚོ་སྒྲུབ་ཐུབ་ན་ཨ་ནི་ཕན་ས་ཅིག་ལ་ཕན་གྱི་རེད་བསམ་བསམ་རེ་ཅིག་ང་རང་དེ་འདྲའི་དྲན་གྱི་ཡོད། རྒན་ཐུབ་བསྟན་དོན་ཡོད་ལགས་ཀྱིས་ད་དུང་མ་འོངས་པར་དེ་ལྟ་བུའི་མཐུན་རྐྱེན་ཞན་པའི་ཡུལ་ལུང་ཁག་ཏུ་ཞབས་ཞུ་གི་ལས་དོན་གཉེར་རྒྱུ་འབད་བརྩོན་ཞུ་རྒྱུ་ཡིན་པ་གསུང་གི་འདུག་ཨ་ནི་ད་དངོས་གནས་བྱས་ན་ལོ་མང་པོ་སྔོན་ནས་འདི་འདྲའི་བྱེད་དགོས་ཀྱི་ཡོད་རེད་དེ། སོ་སོ་ལ་དཔལ་འབྱོར་མེད། གོ་སྐབས་མེད་ནས་ད་ལྟ་བར་དུ་འདི་འདྲ་ལྷག་བསྡད་སོང་། ད་དེང་སང་ང་ཚོ་སྤྱི་ཚོགས་ནང་ལ་ད་དེ་འདྲའི་ཏོག་ཙམ་ལས་ཀ་རེ་ཅིག་དེ་འདྲ་བྱེད་ཡོང་དུས་ཙམ་པ་ག་ཚོད་བྱེད་ན་ཡང་འདང་ཡ་མེད་མཁན་བྱས། ཨ་ནི་དཀའ་ངལ་དེ་མང་རུ་མང་རུ་མཐོང་འོང་དུས། ཨ་ནི་དེ་དུས་ཙམ་པ་སོ་སོ་སེམས་པ་མ་སྐྱིད་པ་ཆགས་ཀྱི་འདུག་གང་ཟེར་ན་སོ་སོ་གི་ཞེ་པོ་ཅིག་བྱེད་ཀྱི་ནུས་པ་དེ་མེད་པ་བྱས། ཨ་ནི་དཀའ་ངལ་དེ་མཐོང་བསྡད་རེད་པ། ལོ་ལྟར་རེ་བཞིན་འདི་འདྲ་བྱེད་མ་ཐུབ་པ་ན་ཡིན་ན་ཡང་ང་རང་གི་འཆར་གཞི་ནང་ལ་ད། ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ། ལུང་ཁུག་ལུང་ཁུག་ལུང་པ་ཁུག་ཀྱོག་འདི་འདྲ་ལ་སྐྱོ་པོ་ག་པར་ཡོད་ས་ལ་ད། གཙོ་བོ་ད་ལྟ་སྤུ་གུ་ཚོ་ལ་སློབ་ཡོན་སྤྲད་ཡས་རེད། ཤེས་ཡོན་གྱི་སློབ་ཡོན་སྤྲད་ཡས་རེད། སྤྱིར་བཏང་ང་ཚོ་བོད་གཞུང་གི་སློབ་ཡོན་སྤྲད་དགོས་རེད་སྤུ་གུ་ཚོ་ལ། ཡིན་ན་ཡང་ད་སྤུ་གུ་ཚོ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། རང་བཙན་ལག་དེབ་དང་ཨ་ནི་བརྒྱ་ཆ་ལང་དགོས་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་དུས་ཚོད་ལང་བ་ཡིན་ན་བོད་གཞུང་གི་རོགས་རམ་ཡོད་རེད། ཡང་མ་རག་མཁན་མང་པོ་ཡོད་རེད་ཁ་ཤས། དེ་འདྲའི་མང་པོ་འདུག་དེ་ཚོ་ལ་ང་ཚོ་གི་ད་ངས་མང་པོ་ད་བྱེད་ཐུབ་ཀྱི་མེད་རེད་པ། གལ་ཆེ་ས་ཆེ་ས་དེ་འདྲ་ལ་ནི་ཅིག་ང་ཚོ་གི་རྩབ་ར་ཅིག་རྒྱག་ཡས་མ་སོང་ན་དེ་འདྲ་འདུག་བས་བསམ་བསམ་ས་རེ་ཅིག་བྱས་ནས་རོགས་པ་དེ་འདྲ་བྱེད་ཀྱི་ཡོད། གཙོ་བོ་ད་ལྟ་ཤེས་ཡོན་ཐོག་ལ་དེ་འདྲ་གི་ཤུགས་ཅིག་རྒྱག་གི་ཡོད། ཨ་ནི་ཞར་དང་ཞོར་ལ་ད་དཔལ་འབྱོར་དང་དུས་ཚོད་དང་སོ་སོ་གང་ཅིའི་ཐོག་ལ་དེ་འདྲ་གི་ཆ་རྐྱེན་ཚང་བ་ཡིན་ན། ཨ་ནི་ང་ཚོ་གི་བོད་པའི་གཞིས་ཆགས་ཁག་དང་སྐྱོ་པོ་འདི་འདྲ་ལ་ད་སྨན་བཅོས་སྨན་གྱི་རོགས་པ་བྱེད་ཡས་རེད། ཨ་ནི་ཡང་དུག་ལོག་སྤྲད་ཡས་རེད། རེ་ཟས་གོས་སྤྲད་ཡས་རེད། འོ་དེ་འདྲའི་གི་ལས་འཆར་གང་མང་མང་བརྩམ་དགོས་བསམ་དྲན་གྱི་ཡོད། གཅིག་ལ་ང་ཚོ་ད་ལྟ་ད་ཨ་རིའི་ལུང་པ་ལ་དཔེར་ན་ང་ཚོ་བསྡད་ས་དེ་ལ་ཀ་ལི་ཧྥོར་ནི་ཡ་རེད། སན་ཧྥ་རན་སིས་ཀོ་ལ་བོད་པའི་གི་སྨན་ཞབས་པ་དཔེ་མང་པོ་འདུག་དེང་སང་། ཨ་ནི་ཨེམ་ཆི་བོད་པ་ཨེམ་ཆི་ཁ་ཤས་ཤིག་འདུག་བྱས་ཙང་ཁོང་ཚོ་ལ་མཐུན་འགྱུར་རོགས་རམ་གནང་རོགས་བྱེད། དུས་ཚོད་བཏང་རོགས་བྱེད། དང་བླངས་བྱེད་རོགས་བྱེད་ལབ་ན་ཁོང་ཚོ་ཏན་ཏན་བྱེད་ས་རེད། ཁ་སང་ང་མཉམ་དུ་ལ་སྨན་ཞབས་པ་གསུམ་འགྲོ་ཡོད་རེད། སོ་སོ་རང་གི་འགྲོ་སོང་བཏང་ནས་དུས་ཚོད་བཏང་ནས་དགོངས་པ་ཞུས་ནས་འགྲོ་སོང་རང་གི་བཏང་ནས་ས་ཡི་གེ་བར་དུ་ལ་འདི་འདྲའི་འགྲོ་ཐུབ་པ་བྱུང་བ་རེད། སྨན་ཞབས་པ་ཚོ་ལ་དཔེ་མ་སྲིད་ངེད་ཀྱིས་ཐུགས་རྗེ་ཆེ་ཞུ་ཡ་དང་ཁོ་རང་ཚོ་ངོས་ནས་དཔེ་མ་སྲིད་དགའ་པོའི་ངོས་ནས་དེ་འདྲའི་ཞབས་ཕྱི་ཞུ་རྒྱུ་རག་པ་དེ་ཁོ་རང་ཚོ་ཡིན་ནས་སྐལ་བ་བཟང་པོ་རེད། མ་འོངས་པ་ལ་དེ་འདྲའི་སྨན་ཞབས་པ་དེ་འདྲའི་ཏོག་ཙམ་འགྲོ་རྒྱུ་རག་པ་ན་ང་ཚོ་ད་སྲིད་དོན་ངོས་ནས་ང་ཚོ་དངོས་གནས་ཁོ་རང་རྒྱལ་ཁབ་ཡོད་མ་རེད། སྐྱབས་བཅོལ་ཆགས་བསྡད་ཡོད་རེད། ཡིན་ན་གནས་སྟངས་ཀྱི་ངོས་ནས་ད་དེང་སང་ང་ཚོ་སྐྱབས་བཅོལ་ཡིན་ཟེར་ད་དུང་ལག་པ་ཟས་བསྡད་རྒྱུ་མེད་པ་བྱས། ང་ཚོ་གཞན་དག་ལ་རོགས་པ་ཏོག་ཙམ་བྱེད་ཐུབ་པ་ཡིན་ན་ཨ་ནི་ད་མི་ལུས་ཐོབ་པའི་ད་བྱེད་ཀྱི་རེད། ཨ་ནི་དེ་རིང་འདི་བརྙན་ཐུང་གཟིགས་མཁན་སུ་བྱུང་སོང་ན་མ་འོངས་པ་ལ་ང་ཚོ་གི་ངེད་ཀྱི་ལས་འཆར་འདི་ལ་ཡག་པོ་རེ་ཅིག་མཐོང་གི་འདུག་ན་ཨ་ནི་རྒྱབ་སྐྱོར་གནང་རོགས་གྱིས། དཔལ་འབྱོར་གྱི་འགྲོ་གྲོན་གྱི་ཞལ་འདེབས་གནང་མ་ཐུབ་ན་ཡང་ཨ་ནི་ཡང་ང་ཚོ་མཉམ་དུ་དུས་ཚོད་བཏང་ནས་རོགས་པ་བྱེད་ག་མཉམ་དུ་ཕེབས་རོགས་གྱིས། ཨོ་དེ་ཞུ་ཡས་ཡིན། ཨ་ནི་ད་རང་འདི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངེད་ཀྱིས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།